གླེང་མོལ་གྱི་ལེ་ཚན་ནང་སྐབས་16པའི་བོད་མི་མང་སྤྱི་འཐུས་ཁོངས་ནས་དབུས་གཙང་སྤྱི་འཐུས་སྐུ་ཞབས་པད་མ་འབྱུང་གནས་ལགས་ཀྱིས་གཙོས་པའི་སྐུ་ཚབ་ཚོགས་ཆུང་ཞིག་གིས་ཁ་སྔོན་རྒྱ་གར་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་ཐེ་བའི་ཨ་སམ་དང་མེ་གྷ་ལ་ཡ་བཅས་ཀྱི་ནང་ལ་ཡང་བོད་དོན་སླད་དུ་ཞུ་གཏུག་གི་ལས་འགུལ་ཞིག་སྤེལ་གནང་བའི་ལས་རིམ་དང་ལམ་ལྷོང་ཇི་བྱུང་སོགས་ཀྱི་སྐོར་ལ་ཡང་སྐུ་ཞབས་པད་མ་འབྱུང་གནས་ལགས་དང་ལྷན་དུ་ཕྲན་པད་མ་སྟོབས་རྒྱལ་གྱིས་དེ་རིང་གླེང་མོལ་ཞུ་གི་ཡིན། དེ་རིང་གི་ལས་རིམ་འདིའི་ཐོག་ལ་ཡང་པད་མ་འབྱུང་གནས་ལགས་ཀྱིས་དེ་དུས་ཚོད་བཏོན་གནང་བྱས་ཆིབས་བསྒྱུར་གནང་བ་དེ་ལ་ངས་ཐོག་མར་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་པད་མ་སྟོབས་རྒྱལ། ངས་བཀའ་འདྲི་ཞུ་བའི་དང་པོ་དེ་རྣམ་པ་ཚོས་ཁ་སང་ཕྱི་ཟླ་དང་པོའི་བདུན་པའི་ནང་ལ་ཡང་ཅིག་དབུ་འཛུགས་གནང་བྱས་ནས་ད་མངའ་སྡེ་ཁག་ཅིག་གི་ནང་ལ་ལྷག་པར་དུ་རྒྱ་གར་བྱང་ཤར་ཁུལ་གྱི་མངའ་སྡེ་ཁག་ཅིག་ནང་ལ་བོད་དོན་སླད་དུ་ལས་འགུལ་སྤེལ་ཡོད་པ་སོང་ཙང་ད་ཨ་སམ་དཔེར་ན་ཅིག་ཨ་རུ་ན་ཅལ་པར་དེཤ་ནང་ལ་ཆ་བཞག་པ་ཡིན་ན་ཕ་གིའི་ནང་ལ་རྣམ་པ་ཚོས་ཀྱི་ད་ཅིག་ཞུ་གཏུག་གི་ལས་འགུལ་སྤེལ་ནང་ལ་ཡང་ད་རྣམ་གྲངས་ག་རེ་ག་རེ་བྱས་ན། ཨོ་ད་གཙོ་བོ་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་སྔ་མ་2013སྐབས་ལ་སྤྱི་འཐུས་ཚང་མ་ལོ་ཨ་ནི་མངའ་སྡེ་ཆ་ཚང་ལོ་ལ་ས་བགོས་གནང་ནས་ཞུ་གཏུག་ལས་འགུལ་ཞིག་སྤེལ་བ་རེད། ད་ད་རིང་དེ་ང་ཚོ་སྐབས་16གི་ཨ་ནི་ཞུ་གཏུག་ལས་འགུལ་འདི་ད་ལོ་དུ་ཆ་བགོས་གནང་ཨ་ནི་ང་ཚོ་སྤྱི་འཐུས་ལྔ་ཞིག་ད་ལྟ་ད་བྱང་ཤར་ཁུལ་རེད། ད་ཨ་སམ་བྱས་མེ་གྷ་ལ་ཡ་བྱས་ཨ་ནི་དེ་ནས་ཨ་རུ་ན་ཅལ་པར་དེཤ་བྱས་དེ་ནས་ཏི་རི་པུ་ར། ནཱ་ག་ལེནྜ། མི་ཛོ་རམ་འདི་གས་ཆགས་བསྡད་པ་རེད། ད་འདི་ཚོའི་ནང་ནས་ད་ལྟ་སྔ་དྲོའི་རིང་དེ་ང་ཚོ་མངའ་སྡེ་གསུམ་ལ་བཅར་བ་རེད། ལགས་ལགས་སོ། མངའ་སྡེ། ལགས་ལགས་སོ། མུ་མཐུད་གསུང་རོགས་གནང་། ལགས་སོ། ནའོ་མངའ་སྡེ་གསུམ་ལ་བཅར་བ་རེད། མངའ་སྡེ་གསུམ་ནང་ནས་དང་པོ་དེ་ང་ཚོ་ཨ་སམ་ཁུལ་ལ་ང་ཚོ་ད་ཕྱི་ཚེས་5ནས་8བར་དུ་ངས་འདི་བྱས་པ་རེད། ད་ཕ་གིའི་འདྲ་བོ་བྱས་པས་ན་ད་ཅིག་ག་ཝར་ནར་ད་སྲིད་སྐྱོང་རེད། ཨ་ནི་ཅིཕ་མི་ནི་སི་ཊར་དང་ཅིག་སྤྱི་ཁྱབ་བློན་ཆེན་རེད། དེ་ནས་མངའ་སྡེ་གྲོས་ཚོགས་ཀྱི་ཚོགས་གཙོ་རེད། དེ་ནས་དེ་མ་ཡིན་པའི་ད་ཅིག་གཞུང་འཛིན་ཚོགས་པའི་གི་བློན་ཆེན་ག་ལ་གང་འཚམ་ཕྱོགས་འགལ་ཚོགས་པའི་གི་ཨ་ནི་དབུ་ཁྲིད། ཨ་ནི་སྲིད་དོན་ཚོགས་པ་སོ་སོའི་གི་ཚོགས་གཙོ་ལ་སོགས་པ་མང་པོ་ཞིག་ང་ཚོ་མཇལ་འཕྲད་ཞུས་པ་ཡིན། ཨ་ནི་བོད་དོན་གནས་ཚུལ་ཆ་ཚང་ཞུ་ཡ་དང་ཨ་ནི་དེ་ནང་བཞིན་བྱས་ནས་ཅིག་མངའ་སྡེ་སོ་སོའི་ནང་ལ་ཨ་ནི་མངའ་སྡེའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་དགོས་ཀྱི་ཡོད་པ་དེ་འདྲ་ཞུས་པ་ཡིན། ཞུས་པ་ནང་བཞིན་བྱས་ནས་བཙུགས་ཐུབ་ཀྱི་ཡོད་པའི་གི་རྣམ་འགྱུར་ཡག་པོ་ཞེ་དྲག་བསྟན་གནང་སོང་། ཨ་ནི་འདིའི་རྗེས་ལ་ང་ཚོ་ད་ཨ་རུ་ན་ཅལ་ཆགས་ཀྱི་ཡོད་རེད། ཨ་རུ་ན་ཅལ་འདི་ད་ང་ཚོ་ཕ་གིའི་རྩ་བའི་ཞུ་གཏུག་གི་ཆེད་དུ་འགྲོ་གི་ཡོད་རེད་དེ། དེའི་སྐབས་ལ་ད་གནས་སྟངས་ཡང་གཞན་དག་ཆགས་པ་རེད། ཕ་གིའི་ཡང་སློབ་ཕྲུག་ཚོགས་པ་ད་བཙུན་མ་ཟེར་མཁན་ཅིག་ཡོད་རེད། བཙུན་མ་ཟེར་མཁན་འདི་རྙིང་པ་གང་ཡང་མ་རེད། ད་རྙིང་ང་འདི་ཨབ་སུ་ཟེར་གི་རེད། ཨབ་སུ་དང་བཙུན་མ་ཟེར་དེ་འདྲ་ཞིག་འདུག་དེ་ཙང་བཙུན་མ་གི་ཨ་ནི་བོད་པ་ཕར་རྒྱུག་ཟེར་གི་ལས་འགུལ་ཅིག་ད་ཕྱི་ཚེས་13ཉིན་མོ་དེ་བསམ་ཡ་རེད་འདུག་ཨ་ནི་ང་ཚོ་ད་ལྟ་ཨ་རུ་ན་ཅལ་གྱི་རྒྱལ་ས་ཨི་ཊ་ན་གར་ལ་ཕྱི་ཚེས་9འི་ཉིན་མོ་དེ་འབྱོར་བ་རེད། ཨ་ནི་དེ་ནས་འདིའི་9་10ནས་ཨ་ནི་ཅིག་ང་ཚོ་ཕ་གིའི་གྲོས་ཚོགས་ཀྱི་ཚོགས་གཙོ་མཇལ་ཡ་རེད། དེ་ནང་བཞིན་བྱས་ནས་མངའ་སྡེའི་སྲིད་སྐྱོང་མཇལ་ཡ་རེད། དེ་ནང་བཞིན་བྱས་ནས་ཅིག་སྤྱི་ཁྱབ་བློན་ཆེན་མཇལ་ཡ་རེད། ཨ་ནི་ཕ་གིའི་ད་ཅིག་ད་ཆོས་རིག་གི་ལྷན་ཁང་གི་ཨ་ནི་ཚོགས་གཙོ་མཇལ་ཡ་ལ་སོགས་པ་དེ་འདྲ་བྱས་པ་རེད། ད་འདིའི་སྐབས་ལ་མངའ་སྡེ་གྲོས་ཚོགས་འཐུས་མི་མང་པོ་ཅིག་ས་གནས་སོ་སོ་ལ་ཡོད་པ་ཙང་ཨ་ནི་མཇལ་ཐུབ་མ་སོང་། འོ་འདུག་ཆགས་པ་རེད། ཨ་ནི་འདིའི་སྐབས་ལ་ད་སློབ་ཕྲུག་ཚོགས་པའི་གི་ཕ་གིའི་ལ་ཅིག་ངོ་རྒོལ་བྱེད་ཀྱི་ཡོད་པ་འདི་ད་གནས་ཚུལ་འདི་གོ་བ་ཡིན་ཙང་། ང་ཚོ་ད་སྤྱི་ཁྱབ་བློན་ཆེན་མཇལ་ཡ་འདི་ཕྱི་ཚེས་12ཉིན་མོ་དེ་རེད་ཡོད་རེད། ཕྱི་ཚེས་13ཉིན་མོ་དེ་ཁོང་ཚོའི་ལས་འགུལ་བརྩམ་གྱི་ཡིན་ལབ་པ་ཡིན་ཙང་ཨ་ནི་ང་ཚོ་སྤྱི་ཁྱབ་བློན་ཆེན་ལ་འདི་ཚོའི་སྐོར་ལ་ཞུས་ཡོད་རེད། ཨ་ནི་སྤྱི་ཁྱབ་བློན་ཆེན་གྱིས་དེ་མ་ཐག་ང་ཚོ་ཡོད་ཐོག་ད་ག་རང་ལ་ཕ་གི་གི་ཨེས་པི་བོམ་དི་ལ་གི་ཨེས་པི་ལ་ཞལ་པར་བཏང་། ཞལ་པར་བཏང་ནས་གང་བྱས་ཅིག་ཁྲིམས་འགལ་དང་འབྲེལ་བའི་གི་ལས་འགུལ་འདི་འདྲ་བྱུང་བས་ན་ཨ་ནི་འཛིན་བཟུང་བྱེད་རྐྱང་བྱས་དང་ཨ་ནི་འདི་མ་ཡིན་པའི་ཅིག་ཚོང་ཁང་ཆ་ཚང་ལ་སྒོ་ཕྱེ་དགོས་ཀྱི་ཡོད་པ། ཨ་ནི་ད་ལྟ་སློབ་ཕྲུག་ངོ་རྒོལ་བྱེད་མཁན་འདི་གས་དེ་རྫོང་ག་ནས་ག་ནས་ཡོང་བ་འདི་གས་དེ་ངོ་རྟགས་ཟིན་པ་དགོས་ཡ་ལ་སོགས་པ་དེ་འདྲའི་བཀའ་གནང་སོང་། ཨ་ནི་འདིའི་རྗེས་ལ་ད་ང་ཚོ་ད་བོམ་དི་ལ་ཕྱོགས་འགྲོ་དགོས་ཡོད་རེད། དེ་རེད་ད་ཕྱི་ཚེས་13། སྐུ་ངོ་དེ་ངས་ཕར་ཅིག་བཀའ་འདྲི་ཞུ་ཡ་དེ་ད་ལྟ་སྐུ་ངོ་ངོ་སྤྲོད་མདོ་ཙམ་གནང་སོང་། དེ་ཡིན་ནའི་ཨ་སུ་ཟེར་ན་ཟེར་གི་ཡོད་རེད། སྔོན་མ་ཡིན་ན་ད་ལྟ་ཡིན་ན་ཅིག་སུ་མ་ཟེར་གི་གང་ལྟར་ཅིག་མིང་བསྡུས་པ་ཡིན་ན་ཨ་སམ་གྱི་ད་ཅིག་སློབ་ཕྲུག་གི་ཨ་སམ་མ་རེད། ཨ་རུ་ན་ཅལ་པར་དེཤ་གི་སློབ་ཕྲུག་མཐུན་ཚོགས་དེ་གིས་བོད་པ་ལ་ཡ་ཅིག་ད་ག་ཚོད་རེད། ཨ་ནི་མི་དགའ་བའི་རྣམ་འགྱུར་བསྟན་ཡ་གི་ད་ངོ་རྒོལ་བྱས་ལ་སོགས་པ་དེ་འདྲས་ཁོ་ཚོས་ལས་འགུལ་སྤེལ་ཡོད་པའི་སྐོར་ལ་གང་ལྟར་བཀའ་མོལ་དེ་འདྲས་གནང་སོང་། བྱས་ཙང་ཁོ་ཚོའི་གི་ཅིག་གི་གྱོད་གཞི་གཙོ་བོ་རུ་ཅིག་ག་རེ་ལ་ངོས་འཛིན་ཞུ་དགོས་ཡིན་ན། ནའོ་ད་ ད་ལྟ་ཕ་གིའི་སློབ་ཕྲུག་ཚོགས་པ་ཨབ་སུ་ཟེར་མཁན་དེ་རྙིང་པ་དེ་རེད། All Arunachal Students Union ཟེར་དེ་རེད། ད་ད་ལྟ་གནས་ཚུལ་ང་ཚོས་ཀྱི་ཡར་མར་ཅིག་རྩད་གཅོད་བྱས་པའི་སྐབས་ལ། ད་ལྟ་སུ་མ་ཟེར་མཁན་འདི་ཨབ་སུ་གི་ནང་ལ་ཁོ་རང་ཚོ་ལ་འོས་ཤོག་མ་ཐོབ་ནས་ཨ་ནི་ཟུར་དུ་ཐོན་ནས་ཨ་ནི་སུ་མ་ཟེར་མཁན་འདི་བཙུགས་རེད་ཟེར་གྱི་འདུག Students Union for All Arunachal ཟེར་གྱི་འདུག་དེ་འདྲས་བྱས་ཨ་ནི་ན་ནིང་ཕྱི་ཟླ་8པའི་སྐབས་ལ་ཕ་གིའི་གང་ལྟར་ཨི་ཊ་ན་གར་ལ་ཁོང་ཚོས་ལས་འགུལ་ཅིག་བརྩམས་ཤག་ད་ད་ལོ་ཁོང་ཚོའི་གི་ད་གཙོ་བོ་དེ་འདི་རེད། 2014ལ་ཨ་ནི་བཙན་བྱོལ་བོད་མི་ཚོ་ལ་ཨ་ནི་མཐུན་རྐྱེན་སྦྱོར་སྤྲོད་བྱས་ཀྱི་སྲིད་བྱུས་གཏན་འབེབས་གནང་བ་འདི་ཕྱིར་འཐེན་བྱེད་དགོས་ཀྱི་ཡོད་ཟེར། ཨ་ནི་དེ་མ་ཡིན་པའི་ད་ལྟ་ཅིག་ག་རེ་ཟེར་དགོས་རེད། བོད་པ་རྐང་པ་ཉེས་འཛུགས་བྱས་བསྡད་མཁན་འདི་གས་འདི་བསྡད་ན་འགྲིག་གི་མ་རེད་ཟེར། ད་གཙོ་བོ་འདི་དགོས་འདུན་འདི་བཏོན་དགོས་རེད། འདིའི་ཞར་དང་ཞོར་ལ། ད་ཅིག་ག་རེ་ཟེར་དགོས་རེད། བོད་པ་འདི་གས་འདི་ཁྲོམ་སྟོན་ཆོག་གི་མ་རེད། ཁྲོམ་སྟོན་གྱི་ཅིག་ག་རེ་ཟེར་དགོས་རེད། ཆོག་མཆན་འདི་གས་ཚང་མ་བསྡུ་དགོས་ཀྱི་རེད་ཟེར་མཁན་ལ་སོགས་པ་ད་གནས་ཚུལ་མང་པོ་ཅིག་འདི་བྱས་བསྡད་ཀྱི་འདུག་ཨ་ནི་ང་ཚོ་ཕ་གིའི་ཨི་ཊ་ན་གར་ཕར་འགྲོ་བའི་སྐབས་ལ་ཨ་ནི་ཕ་གིའི་བསྟན་འཛིན་སྒང་ས་གནས་འགོ་འཛིན་ལས་ཁུངས་ལ་ཁོང་ཚོ་སློབ་གྲྭ་ད་སློབ་གྲྭ་ཟེར་ནས་སློབ་གྲྭ་རང་ད་མ་རེད་ཤག་ཡིན་ནའི་ད་སློབ་གྲྭའི་གི་ཚོགས་པའི་མིང་ཞིག་འཁྱེར་བསྡད་རེད་བ། འདི་གའི་ཕོ་གསར་དགུ་ཡིན་ན་ཅིག་སླེབས་ནས་ཨ་ནི་ལས་ཁུངས་ནང་ལ་ཡོང་ནས་ལས་དྲུང་རྩ་ལ་ཅིག་ག་རེ་ཟེར་དགོས་རེད། 1962ནས་བཟུང་སྟེ་ད་ལྟ་བར་དུ་བསྟན་འཛིན་སྒང་གཞིས་ཆགས་ལ་བོད་པ་ག་ཚོད་བསྡད་ཡོད་རེད། འདི་གའི་ཚང་མ་ཐོ་གཞུང་དགོས་ཡོད་ཟེར་མཁན་འགྲོ། གལ་སྲིད་ཐོ་གཞུང་མ་བསྡད་པ་ཡིན་ན་ཨ་ནི་ཡང་ཅིག་ས་གནས་འགོ་འཛིན་ལ་ཞལ་པར་བཏང་ཡ་རེད་ཟེར་ཁྱེད་རང་ཁོང་ཚོས་ཀྱི་བཙན་ཁྲིད་བྱས་ནས་བསད་ཀྱི་ཡིན་ཟེར་ཡ་ལ་སོགས་པ་གནས་ཚུལ་དེ་མང་པོ་ཞིག་ལབ་བསྡད་ཀྱི་འདུག་ཡིན་ནའི་ཁོང་ཚོས་ལབ་པ་དེ་ཇི་མ་ཇི་བཞིན་ག་གི་བྱེད་ཐུབ་ཀྱི་ཡོད་མེད་ད་ཁོ་གནས་ཚུལ་གཞན་དག་རེད་བ། འོ་དེ་འདྲའི་འདྲ་ཞིག་བྱེད་ཀྱི་འདུག་ལགས་ལགས་སོ། དེ་ནས་ང་ཚོ་ད་ལྟ་ཁོ་ཚོའི་ལས་འགུལ་དེ་རྒྱབ་ལ་སྐུ་ངོ་ད་ཅིག་གི་དཔེར་ན་ཅིག་རྒྱ་གར་གཞུང་གི་གསང་བའི་ལས་ཁུངས་ཟེར་ནའི་འདྲ་གང་ལྟར་ཅིག་མངའ་སྡེ་གཞུང་གི་ད་ཁོ་རང་ཚོ་རང་གི་ཅིག་དངོས་གནས་ཅིག་གི་རང་མོས་ཐོག་ནས་སྤེལ་བའི་ལས་འགུལ་ཅིག་ལ་ངོས་འཛིན་ཞུ་གི་ཡོད་ན་ཡང་མིན་དེའི་རྒྱབ་ལོགས་ལ་ཡང་ཅིག་གི་ག་ཚོད་རེད་ཀུན་སློང་སྤེལ་མཁན་རེད་དེ་འདྲ་ཡོད་པ་ཅིག་ལ་ཡང་དོགས་གཞི་རེ་སྐྱེལ་གནང་གི་ཡོད་ན་མངའ་སྡེ་གཞུང་གིས། ད་འདིའི་ཐོག་ལ་གནས་ཚུལ་མང་པོ་འདུག་ཆབ་སྲིད་དཔེ་མང་པོ་ཞེ་དྲག་རེད་ཤག་གཅིག་འདི་ད་ནམ་རྒྱུན་འོས་བསྡུ་ཡིན་ཙང་ཡང་འདི་འདྲའི་ཐོག་ནས་ཅིག་འབེན་བཙུགས་ས་འདི་བོད་པ་བྱེད་ཁག་བྱས་ན་མ་གཏོགས་པའི་གཞན་དག་ཁ་ཤས་ལ་འདི་ནས་བྱེད་ཀྱི་ཡོད་པའི་གི་རྣམ་པ་ཅིག་ལབ་ཀྱི་འདུག་གང་བྱས་འདིའི་ནང་ལ་ཆབ་སྲིད་མང་པོ་ཞེ་པོ་ཅིག་ཡོད་པའི་གི་སྐད་ཆ་ཞིག་འདུག་ད་ཡིན་ནའི་ལས་འགུལ་འདིའི་ནང་ལ་ད་ང་ཚོ་དེ་ནས་ང་ཚོ་སྦོམ་སྡེ་ལ་SP་ཐུག་པ་རེད། SP་ཐུག་པའི་སྐབས་ལ་SP་གིས་བསྟན་འཛིན་སྒང་ལ་ཁྱོན་ནས་ཞེད་སྣང་གང་ཡང་དགོས་མ་རེད། ཁྱེད་རང་ཚོ་སེམས་ཁྲལ་ཁྱོན་ནས་མ་བྱེད། ང་ཚོས་ཀྱི་དེ་སྐད་བྱེད་བཅུག་གི་མ་རེད་ཟེར་ཡ་ལ་སོགས་པ་ལ་ད་གང་བྱས་ང་ཚོ་ལ་ཅིག་ཁས་ལེན་ཞེ་དྲག་དཔེ་ཡག་པོ་གནང་བ་གནང་སོང་ཡ། གནང་བ་ནང་བཞིན་གྱི་ཁོང་ཚོས་གནང་གི་འདུག་ད་གང་བྱས་ག་རེ་དགོས་ཡོད་ལབ་ཡིན་ནའི་ཅིག་དམག་མི་པུ་ལིས་ག་རེ་དགོས་ཡོད་ན་ནས་ཁོང་ཚོས་ཀྱི་འདི་བྱེད་ཀྱི་འདུག་དེ་ནང་བཞིན་བྱས་ནས་ང་ཚོ་ད་ཡ་རྟ་དབང་ལ་འགྲོ་བ་རེད། རྟ་དབང་ལ་འགྲོ་བའི་སྐབས་ལ་ད་རིང་གི་ལས་འགུལ་འདིའི་ནང་ལ་མོན་པ་མི་འདུག་དེ་ཙང་སྦོམ་སྡེ་ལ་ལྟ་བུ་དཔེར་ན་ཚེས་13ཉིན་མོ་དེ་ལས་འགུལ་བརྩམས་པ་རེད་དེ། ལས་འགུལ་བརྩམས་པའི་སྐབས་ལ་སློབ་གྲྭ་ཕྲུ་གུ་མང་པོ་ཅིག་རྣམ་པ་ཚོས་ཅིག་བརྙན་འཕྲིན་འདི་རེ་གཟིགས་ཡོད་ན་འདི་འདྲ་ཡོད་རེད། སློབ་གྲྭ་ཕྲུ་གུ་འདི་གས་དེ་གང་བྱས་སྦོམ་སྡེ་ལ་ནས་མ་རག་བྱས་ནས་ཨ་ནི་སྦོམ་སྡེ་ལ་ཉེ་འཁྲིས་བསྟན་དགའ་དང་རུ་པ་འདི་འདྲ་ནས་ཨ་ནི་སྤྱི་སྤྱོད་སྣུམ་འཁོར་འདི་འདྲ་གཉིས་གླས་ནས་ཨ་ནི་ཕྲུ་གུ་སླེབས་དགོས་ཡ་འདི་འདྲའི་ཆགས་ཤག་དེ་ནང་བཞིན་བྱས་ནས་ང་ཚོ་ཡར་རྟ་དབང་འགྲོ་བའི་སྐབས་ལ། སྤྱི་བཏང་རྟ་དབང་ཁུལ་ཁོ་རང་ལ་ད་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་གི་མིང་ཡོད་བསྡད་རྒྱུ་དེ་འདྲས་104ཡོད་ཟེར་གྱི་འདུག་ནམ་རྒྱུན་ནས་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་འཛོམས་པའི་སྐབས་ལ་མི་གཅིག་ལྔ་དྲུག་མ་གཏོགས་འཛོམས་ཀྱི་ཡོད་མ་རེད་ཟེར་གྱི་འདུག་ད་ད་རིང་འདི་ལ་ད་ལྟའི་སློབ་ཕྲུག་ཚོས་ཀྱི་ངོ་རྒོལ་བྱས་འདི་ལ་ཨ་ནི་རྣམ་འགྱུར་བསྟན་ཡའི་ཆེད་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་37ཙམ་ཅིག་འདུ་འཛོམས་གནང་ཤག་འདུ་འཛོམས་གནང་། ཨ་ནི་ང་ཚོ་འབྱོར་བའི་ཉིན་མོ་དེ་ཡ་ཁོ་རང་ཚང་མ་ང་ཚོ་ཐུག་གི་ཡོད་ཟེར་གྱི་འདུག་ཁོ་རང་ཚོ་སྐུ་ཚབ་ད་ཕ་གིའི་གཙོ་བོ་འདྲ་བོ་འགན་འཁྱེར་མཁན་དེ་ཅིག་འདིར་ཤག Indo-Tibetan Friendship Society དང་ཨ་ནི་Bharat Tibet Sahyog Manch ཟེར་ཡ་ཅིག་ཡོད་རེད། ཚོགས་པ་འདི་གཉིས་ཀྱིས་གཙོ་བོ་ཐུགས་འགན་བཞེས་པའི་ཐོག་ནས་འདི་བྱེད་ཀྱི་འདུག་ཨ་ནི་ཁོ་རང་ཚོ་ང་ཚོ་ཐུག་ནས་ད་གང་བྱས་ད་རིང་གི་སློབ་ཕྲུག་གི་ལས་འགུལ་བརྩམས་བཞག་པ་འདིའི་ནང་ལ་ང་ཚོ་མོན་པ་རྩ་བ་ཉིད་ནས་མེད་པ་དང་། ཨ་ནི་ང་ཚོས་ཀྱི་ཨ་ནི་རྦད་དེ་དེ་རིང་གི་ཁོང་ཚོའི་ལས་འགུལ་བརྩམས་པ་འདི་ལ་སྐྱོན་བརྗོད་དྲག་པོ་བྱས་པའི་གི་གྲོས་ཆོད་བཞག་ཡོད་པ་ལ་སོགས་པ་འདི་འདྲས་གསུང་གི་འདུག་ སྐུ་ངོ་འདིའི་སང་ཉིན་དེ་ལ། ལགས། སྐུ་ངོ་ད་རྣམ་པ་ཚོས་གི་ད་དེ་ཨ་རུ་ན་ཅལ་པར་དེཤ་ནང་ལ་ཡང་ད་ཅིག་ཞུ་གཏུག་གི་ལས་འགུལ་སྤེལ་གནང་ཀྱང་དེའི་གི་ད་ཅིག་གི་ད་མངའ་སྡེ་དེ་ཆེན་པོ་གལ་ཆེན་རེད། ད་ལྟ་རྣམ་པ་ཚོས་འབྲེལ་བ་མང་པོ་ཞེ་པོ་ཅིག་གནང་གྲུབ་ཤག་ཡིན་ནའི་ད་དེའི་ནང་གི་ད་དབྱིན་ཇི་སྐད་ལ་མ་སོང་ན་ཧའི་ལའིཊ་བཟོ་ད་ཅིག་གི་ད་གནད་འགག་ཆེ་ཤོས་རུ་ད་གྲུབ་འབྲས་མཐོ་ཤོས་རུ་ཅིག་དང་ད་གང་ཅིའི་ཐོག་ནས་ཟེར་བས་ན་ད་དེའི་ཨ་རུ་ན་ཅལ་ཁུལ་གྱི་མཛད་འཆར་དེ་གའི་ཞུ་གཏུག་གི་ལས་འགུལ་དེ་གའི་ལམ་ལྷོང་ལྡན་པ་ཞེ་པོ་བྱུང་སོང་བསམ་པས། དེ་འདྲས་ཀྱི་ད་ཅིག་གི་མཐའ་མཚམས་རུ་ཞུས་པས་ན་ཅིག་གི་ད་ལྟ་སྲིད་སྐྱོང་ད་རེད། མངའ་སྡེའི་སྲིད་སྐྱོང་རེད། མངའ་སྡེའི་གི་སྤྱི་ཁྱབ་བློན་ཆེན་མཇལ་བ་དེ་ལ་ཡང་ངོས་འཛིན་ཞུ་གི་ཡོད་ན། མཐའ་མཚམས་དེ་ཨ་རུ་ན་གཅིག་པུ་མ་རེད། ད་རིང་ང་ཚོ་ཞུ་གཏུག་བྱེད་ས་མངའ་སྡེ་གསུམ་ཆར་ལོགས་ལ་དཔེ་མ་སྲིད་ཡག་པོ་བྱུང་། ད་གཙོ་བོ་དེ་སྤྱི་ཁྱབ་བློན་ཆེན་རེད། སྲིད་སྐྱོང་རེད། ཚོགས་གཙོ་རེད། ད་མངའ་སྡེ་འདིའི་ནང་གནད་འགག་ཆེ་ཤོས་དེ་ཚོ་གསུམ་རེད་འདོད་རེད། འདི་གའི་གསུམ་ཆ་ཚང་མངའ་སྡེ་གསུམ་ཆར་ལོགས་ལ་མཇལ་ཐུབ་པ་རེད། མཇལ་ཐུབ་པ་ཙམ་མ་ཡིན་པར་ད་གང་ཅི་བོད་ནང་གི་གནས་བབ་ག་འདྲ་ཡོད་མེད་ཞུ་ཡ་དང་། ཨ་ནི་ཅིག་འདི་དང་མཉམ་དུ་ལ་ཅིག་ད་བློན་ཆེན་མང་པོ་ཅིག་མཇལ་བ་རེད། འདི་ཚོ་ལས་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གནས་བབ་དང་འདི་ཚོ་གསལ་པོ་མཁྱེན་གྱི་མི་འདུག་ཨ། དེ་ཚོ་སྤྲད་དེ་ངོ་སྤྲོད་བྱས་རེད། ཁ་ཤས་ལ་ང་ཚོ་ངོ་སྤྲོད་བྱས་པའི་སྐབས་ལ་ཞེ་དྲག་དཔེ་ཧང་སང་སང་ཧོན་ཐོར་ཐོར་འདྲ་པོ་ཞིག་གནང་གི་འདུག་ཨ། འདི་འདྲ་ཡོད་རེད་པས་ལབ་ཀྱི་འདུག་ཨ། དེ་ཡིན་ཙང་ད་གང་ཅི་ད་རིང་ང་ཚོ་ཅིག་ཞུ་གཏུག་བྱས་པ་འདིའི་ཐོག་ལ་བྱས་པ་ཡིན་ན་གང་ཅི་ང་ཚོ་བསམ་པ་ནང་བཞིན་ཅིག་སུ་མཇལ་གྱི་ཡིན་ཟེར་བ་ཡིན་ནའི། ཨ་ནི་མཇལ་མ་ཐུབ་པའི་གནས་སྟངས་འདྲ་བྱུང་བ། ད་ཅིག་མ་ཐུབ་པ་ཟེར་ཡ་དེ་ད་ཅིག་དཔེར་ན་ཆ་བཞག་ན་ཨ་སམ་འདྲ་བོ་འདི་ཨ་སམ་གྱི་ཚོགས་གཙོ་གཞོན་པ་འདི་དུས་ཚོད་གནང་སོང་སྟེ་ཡིན་ནའི་ཁོ་རང་མཇལ་ཁར་འགྲོ་ས་འདི་ཁོ་རང་བཞུགས་ས་འདི་རེད་ཤག་འདི་ཡང་ཆུ་ཚོད་12་སྣུམ་འཁོར་ནང་འགྲོ་དགོས་ཡ་ལ་སོགས་པ་དེ་འདྲ་ཡོང་གི་འདུག་བ། དེ་མ་གཏོགས་པའི་སུ་ཅིག་མཇལ་གྱི་ཡིན་ཞུས་པ་ཡིན་ནའི་ཁོ་མཇལ་གོ་སྐབས་ཐོབ་པ་དང་ཨ་ནི་ཁོ་རང་ཚོའི་གི་ཚུར་ལ་ཅིག་ཡ་ལན་གནང་ཡ་དེ་ཚོ་དཔེ་མ་སྲིད་ཡག་པོ་བྱེད་ཡ་དང་སྣེ་ལེན་གནང་ཡ་ལ་སོགས་པ་གང་ཅི་དེ་འདྲ་བྱས་ནས་ཨ་ནི་མངའ་སྡེ་གསུམ་ཆར་ལོགས་ལ་ད་ང་ཚོས་ག་རེ་ཞུས་ཡོད་ཟེར་ན། གང་ཅི་མངའ་སྡེའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཡས་འདིའི་ཐོག་ལ་ང་ཚོ་ཤུགས་འགྲོ་གཙོ་བོ་བརྒྱབ་པ་རེད། བརྒྱབ་པ་ནང་བཞིན་བྱས་ནས་ཁོ་རང་ཚོས་དཔེར་ན་ད་མེ་གྷ་ལ་ཡ་འདྲ་བོ་བྱས་ན། སྤྱི་ཁྱབ་བློན་ཆེན་གྱིས་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་དགག་བྱ་འདྲ་བོ་མེད་པ་ཡིན་ན་ཨ་ནི་ང་ཚོ་འདིར་བཙུགས་ཡས་ལ་དགག་བྱ་སྐྱོན་དཀའ་ངལ་ཁྱོན་ནས་མེད་གསུང་གི་འདུག་དེ་མ་ཡིན་པའི་མངའ་སྡེ་གཞན་དག་གཉིས་ཆར་ལོགས་ཀྱིས་བཙུགས་ཐུབ་ཀྱི་རེད་པའི་ཞལ་བཞེས་རང་གནང་སོང་། དེ་འདྲ་ཞིག་ཆགས་བསྡད་ཡོད་ལ། ལགས་ལགས། སྐུ་ངོ་ད་ལྟ་རྣམ་པ་ཚོས་ཀྱི་ད་ལྟ་ཅིག་གི་མངའ་སྡེ་གསུམ་ནང་ལ་ཡང་ཆིབས་བསྒྱུར་གནང་བྱས་ནས་ད་མངའ་སྡེ་དེ་གའི་གི་གྲོས་ཚོགས་ནང་ལ་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་ཆུང་ཅིག་ད་བཙུགས་ཐབས་ཡོད་ཐོག་ལ་འབོད་སྐུལ་ཞུས་གནང་ཡོད་པ་རེད། ཞུས་གནང་བ་མ་ཟད་ཁག་ཅིག་གིས་ད་ཅིག་ཞལ་བཞེས་ད་ཡིག་ཐོག་ལ་འཁྱེར་ཞུ་ན་ཡིག་ཐོག་ལ་སྤྲད་པ་ཡིན་ན་ང་ཚོས་ཀྱི་དེའི་ཐོག་དགོངས་བཞེས་གནང་གི་ཡིན་ཟེར་བ་དེ་འདྲས་ཀྱི་བཀའ་མོལ་བྱུང་ཡོད་པ་ཅིག་ང་ཚོས་ཀྱི་གསར་འགྱུར་ནང་ལ་ཕལ་ཆེར་ཅིག་མཐོང་གི་འདུག་ཡིན་ནའི་ད་ཅིག་གི་ད་དེ་དང་སྦྲགས་ཅིག་ད་མངའ་སྡེ་དེ་གའི་ནང་ལ་ཡང་བོད་པ་གང་ལ་གང་འཚམ་ཅིག་གི་ད་ག་ཚོད་རེད། ཚོང་ལས་ཀ་ལ་སོགས་པ་དེ་འདྲ་ཞུགས་ཡོད་པ་སོང་ཙང་ཁོང་ཚོ་ལ་ཡང་ཅིག་སྐབས་རེ་སྐབས་རེ་ཅིག་གི་ཚོང་ས་བ་ནས་གཏན་འབེབས་ཡོང་ཡ་ལ་དེ་འདྲའི་ཐོག་ལ་དཀའ་ངལ་དེ་འདྲ་ཅིག་འཕྲད་དང་འཕྲད་བཞིན་པའི་སྐོར་གནས་ཚུལ་ད་རབ་དང་རིམ་པ་ཡོང་གི་ཡོད་རེད། དེ་འདྲའི་སྐོར་ལ་རྣམ་པ་ཚོས་བཀའ་མོལ་གནང་ཡ་གི་མངའ་སྡེའི་གཞུང་ལ་ཡང་ཅིག་བྱུང་ཡོད་ན། དེ་རིང་ཐོག་གང་ཡང་བྱུང་མ་སོང་། དེ་རིང་ང་ཚོ་གཙོ་བོ་ཞུ་གཏུག་འདི་ད་གང་ཅི་བོད་དོན་བདེན་མཐའ་གསལ་ཐབས་རང་གི་ཆེད་དུ་རེད། འདི་ཡིན་དུས་ཙམ་པ་ད་ཅིག་མངའ་སྡེ་སོ་སོའི་ནང་གི་ད་མཛད་གཙོ་རྣམ་པ་འདི་གས་འདི་མཇལ་འཕྲད་ཞུས་ནས་ད་ད་གིན་ངས་ཞུ་ཡ་དེ་བོད་དོན་རྒྱབ་སྐྱོར་ཚོགས་པ་ད་གོ་ཡོད་རེད། ཡིན་ནའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་དེ་སྔ་ང་ཚོ་ཧི་མ་ཅལ་ལ་ཅིག་བཙུགས་ཐུབ་པ་རེད། ཡིན་ནའི་འདི་ལས་སླ་པོ་ཅིག་ཡོད་མ་རེད། ལོ་ལྔ་ལྔ་མཚམས་ལ་གྲོས་ཚོགས་འཐུས་མི་མང་པོ་ཞིག་འགྱུར་འགྲོ་གི་རེད། ཡང་འགོ་ནས་སླར་གསོ་བྱེད་དགོས་ཡ་ལ་སོགས་པ་དེ་འདྲ་ཡོད་རེད། ཡིན་ནའི་བཙུགས་དགོས་ཡ་འདི་གནད་འགག་ཆེན་པོ་ཡིན་པ་འདི་ག་འདྲ་རེད་ཞུས་པ་ཡིན་ན། དཔེར་ན་དེ་སྔ་ང་ཚོགས་གཙོ་བྱས་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ལ་དེ་འདྲ་ཞུ་རྒྱུ་བྱུང་། ང་ཚོ་འཆར་གཞི་ནང་ལ་བྲིས་པ་གང་ཞིག་ལ་མ་ཐུབ་པ་འདི་ཡིན་དུས་ཙམ་པ་ད་འདི་ཕངས་པོ་རེད་པ། དེ་འདྲ་བཀའ་ཕེབས་པ་དེ་འདྲ་ཡོད། དེ་འདྲ་ཡིན་ཙང་འདི་ང་ཚོས་གནད་འགག་ཞེ་པོ་ཞིག་བརྩིས་ནས་དེ་རིང་ཅིག་མངའ་སྡེ་ག་པར་བཅར་བ་ཡིན་ནའི་ཐུག་སའི་ཡུལ་ཚང་མ་ལོགས་ལ་གང་ཅི་མངའ་སྡེའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་བཙུགས་དགོས་ཡ་འདི་ཞུས་བསྡད་པ་ཡིན། ལགས་ལགས་སོ། ད་རྣམ་པ་ཚོས་ད་ལྟ་འབོད་སྐུལ་ཞུས་པ་ནང་བཞིན་གྱི་མངའ་སྡེ་དཔེར་ན་ཅིག་གི་ཧི་མ་ཅལ་སོགས་རུ་ཆ་བཞག་པ་ཡིན་ན་འདི་ནང་ལ་ད་ཅིག་བོད་དོན་རྒྱབ་སྐྱོར་གྱི་ད་ཅིག་ཚོགས་ཆུང་དེ་འདྲའི་མངའ་སྡེའི་གྲོས་ཚོགས་ནང་ཡོད་པ་ཅིག་ད་ལྟ་སྐུ་ངོས་གསུངས་སོང་། ད་ནང་བཞིན་པ་ད་སླད་ཕྱིན་ད་ཅིག་གི་རྒྱ་གར་མངའ་སྡེ་གི་ད་མང་པོ་ཅིག་གི་གྲོས་ཚོགས་ནང་ལ་ཡ་དེ་འདྲའི་ད་ཡོང་ཡ་དོན་དག་ལ་ད་ཅིག་གི་རྣམ་པ་དཔེར་ན་སྤྱི་འཐུས་ལྷན་ཚོགས་ཁོངས་ཀྱི་དཔེར་ན་ཚོགས་མི་གཞན་ཚོ་གི་ཕེབས་བྱས་ལས་དོན་དེ་ག་རང་སྤེལ་གནང་གི་ཡོད་པ་རེད། བྱས་ཙང་ད་དཔེར་ན་བྱང་ཤར་ཁུལ་གྱི་དཔེར་ན་ཅིག་མེ་གྷ་ལ་ཡ་སོགས་དེ་འདྲ་ཡིན་ན། ཏྲི་པུ་ར་སོགས་དེ་འདྲ་ཡིན་ན། མངའ་སྡེ་ཆུང་ཆུང་ཞེ་པོ་ཅིག་རེད། དེ་གའི་ནང་ལ་ཡ་ད་ཅིག་གི་ད་སྤྱིར་བཏང་བོད་པ་ད་ཞེ་དྲག་གི་ཅིག་ག་ཚོད་རེད། ཚོང་པ་རྒྱག་མཁན་ཞེ་དྲག་ཡོད་མ་རེད། དེ་ཡིན་ནའི་ཨ་ནི་ཡང་ཅིག་མི་རིགས་དེ་གའི་ཡང་ཅིག་བོད་པ་དང་འདྲ་པོ་ཙམ་རུ་ཕྱིན་པ་སོང་ཙང་ཁོང་ཚོས་ད་ཅིག་ང་ཚོའི་བོད་པའི་ཐོག་ལ་ལྟ་དུས་སྒང་ལ་ཡ་རྒྱབ་སྐྱོར་དེ་འདྲ་ཅིག་ད་དཔེར་ན་གནང་རོགས་གནང་གསུང་དུས་སྒང་ལ་ཡ་ད་ཅིག་སྤྱིར་བཏང་གི་ག་ཚོད་རེད། རྒྱབ་སྐྱོར་གྱི་རྣམ་པ་ག་འདྲ་ཞིག་གཟིགས་ཡོད་ན། ནའང་དཔེར་ན་མེ་གྷ་ལ་ཡ་ནང་ཆ་མཚོན་པ་ཡིན་ན་ད་ང་ཚོའི་གི་ཅིག་བློན་ཆེན་མང་པོ་ཞེ་པོ་མཇལ་བ་རེད། ཁོང་ཚོས་གི་ཁ་ཤས་འདི་འདྲ་གསུང་གི་འདུག་ཁོ་རང་ཚོ་མི་ ད་མི་རིགས་ག་ཚོད་ས་མི་རིགས་མ་འདྲ་བ་ཁ་ཤས་ཡོད་རེད་ཟེར་གྱི་འདུག་བཞི་ཡིན་ན་ག་ཚོད་ཅིག་ཡོད་རེད་ཟེར་གྱི་འདུག་དེའི་ནང་ནས་ཁ་ཤས་ཅིག་བོད་ནས་མར་ཆད་པ་རེད་ཡང་དེ་འདྲས་ལབ་ཀྱི་འདུག་ད་འདི་ཡང་ཅིག་ལོ་རྒྱུས་ཀྱི་དེབ་ཐེར་ནང་གསལ་ཡོད་ས་མ་རེད། ཅིག་ངག་རྒྱུན་གྱི་ཐོག་ནས་ཨ་ནི་བོད་ནས་མར་ཆད་པ་རེད་ཟེར་ཡ་གི་གནས་ཚུལ་འདི་འདྲས་ཡོང་གི་འདུག་ད་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། ཨ་རུ་ན་ཅལ་འདྲ་བོ་བྱས་ན་ད་ང་ཚོ་བཤད་དགོས་ཡ་གང་ཡང་ཡོད་མ་རེད་བ། ད་ད་ག་རང་གི་ཐོག་ནས་ད་ཁོ་གནས་ཚུལ་ཁོ་ཞུ་དགོས་ཡ་གང་ཡང་མི་འདུག་ད་ཏི་རི་པུ་ར་འདི་ཚོར་ད་ད་ལྟ་ང་ཚོ་བཅར་ཡ་ཡོད་མ་རེད་ལ། བོད་པ་ཟེར་ཡོད་མ་རེད་བ་ལ། ཡིན་ནའི་ད་རྗེས་མ་བཅར་བའི་སྐབས་ལ་ཡང་གནས་སྟངས་ག་འདྲ་ཞིག་ཡོང་གི་འདུག་ཧ་གོ་ཡོད་མ་རེད་བ་ན་ནའོ། ལགས་ལགས་སོ། ད་ད་ལྟ་གཅིག་གིས་ད་ད་ལྟ་བར་དུ་རྒྱ་གར་བྱང་ཤར་ཁུལ་ལ་ཡང་རྣམ་པ་ཚོས་ལས་འགུལ་དེ་འདྲའི་སྤེལ་བྱས་ནས། དེའི་ནང་ནས་ད་གཅིག་གི་ལས་འགུལ་དེ་གའི་ངས་ཐུག་བལྟས་པ་ཡིན་ན་གཞི་རྒྱ་ཆེ་ཤོས་དང་གནད་འགག་ཆེ་ཤོས་དེ་ཨ་རུ་ན་ཅལ་ནང་ལ་ཡང་གཅིག་དེ་འདྲ་ཡིན་པ་ཅིག་ལ་ཡང་ད་ཚང་མས་གཟིགས་མདོག་ཁ་པོ་རེད། གང་ཡིན་ཟེར་ན་ཨ་རུ་ན་ཅལ་དེ་གཅིག་ནས་ད་གཅིག་གི་དེང་སང་ཁོ་རྒྱ་ནག་དང་རྒྱ་གར་བར་འཁོན་རྩོད་ཡོད་པའི་གཅིག་གི་ད་མངའ་སྡེ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་གལ་ཆེ་ཤོས་དེ་ཕ་གིའི་ནང་གི་ད་ཅིག་ཤར་ལྷག་པར་དུ་ནུབ་ངོས་ཕྱོགས་ཀྱི་ཨ་རུ་ན་ཅལ་གྱི་མི་མང་དེ་མང་ཆེ་བོད་པ་དང་འབྲེལ་བ་ཡོད་པ་སོང་ཙང་། ད་ཕ་གིའི་ཁུལ་གྱི་ལ་ཡ་ད་ཅིག་གི་ད་བོད་ནས་རྒྱབ་སྐྱོར་དང་ཅིག་ཡང་ཅིག་ཨ་རུ་ན་ཅལ་གྱི་ས་གནས་གཞན་གྱི་བར་ལ་ཡ་ཅིག་ད་མི་རིགས་ཀྱི་དབྱེ་བ་དེ་འདྲ་ཡོད་པ་སོང་ཙང་། ད་རྣམ་པ་ཚོས་དབྱེ་བ་རེ་ཕྱེ་བ་ཡིན་ན་ད་ཅིག་མ་འོངས་པ་ལ་ཡ་ཅིག་གི་ད་ནུབ་ཕྱོགས་ཁུལ་གྱི་ད་ཨ་རུ་ན་ཅལ་པར་དེ་ཤི་གི་མི་མང་དེ་གས་ཀྱི་ད་རྒྱབ་སྐྱོར་དེ་གས་ག་ལེར་ག་ལེར་ཕར་ཅིག་གི་ཤར་ངོས་ཕྱོགས་ལ་ཅིག་འཕེལ་རྒྱས་འགྲོ་ཡ་ཐོག་ལ་ཡ་ད་ཡང་ཅིག་ནུས་པ་རེ་ག་ཚོད་གཟིགས་འདུག་ཨ་རུ་ན་ཅལ་ནང་ལ་ད་ལྟ་ང་ཚོ་མོན་པ་འདི་བརྒྱ་ཆ་ཉུང་ཉུང་ཞེ་པོ་ཅིག་རེད་ཤག་བརྒྱ་ཆ་100་ནས་ཕལ་ཆེར་བརྒྱ་ཆ་10་ཡོད་ན། ལགས་ལགས། དེ་འདྲ་ཅིག་རེད་ཤག་ད་ནི་ང་ཚོ་དཔེར་ན་ད་ཁ་ད་ཡིན་ངས་ཞུ་ཡ་འདི་རྟ་དབང་ཞུས་པ་རེད། ཨ་ནི་ཅིག་འབུམ་སྡེ་ལ་ལྟ་བུ་ཆ་མཚོན་པ་ཡིན་ན་ང་ཚོ་མར་ཡོང་དུས་ཙམ་པ་འབུམ་སྡེ་ལ་མར་སླེབས་པ་དང་སྐར་མ་15་མ་ནོན་སྔོན་ནས་ཨ་ནི་ཁོང་ཚོ་ད་ཅིག་འབུམ་སྡེ་ལ་ཁུལ་རེད། ཨ་ནི་དེ་མ་ཡིན་པའི་ཅིག་ལྟེང་ཀ་རེད། རུ་པ་རེད། དེ་ནས་མར་ཨ་ནི་མི་མང་སྐུ་ཚབ་འདི་གས་འདི་ཨ་ནི་ལྷན་འཛོམས་གནང་། ལྷན་འཛོམས་གནང་ནས་གནས་ཚུལ་གང་བྱུང་བ་འདི་གས་འདི་ང་ཚོ་ཅིག་ཐུག་གི་ཡོད་ལབ་སོང་། ང་ཚོ་ཐུག་གི་ཡོད་ལབ་པ་ནང་བཞིན་བྱས་ནས་ཁོང་ཚོའི་ཡང་མི་དགུ་འདུག་སྐུ་ཚབ་གཙོ་བོ་འདི་ད་དགོན་པ་རྩེ་གི་ཨ་ནི་མཁན་རིན་པོ་ཆེ་གཙོ་བོ་ཡོད་པས། ཨ་ནི་ཁོང་རྣམ་པ་གས་ད་གང་ཅི་ད་ལྟའི་གནས་ཚུལ་འདིའི་ཐོག་ལ་ཁོ་རང་ཚོའི་ངོས་ནས་ཨ་ནི་སློབ་ཕྲུག་འདིའི་ཐོག་ལ་ངོ་རྒོལ་དཔེ་ཤུགས་ཆེན་པོ་བྱེད་ཀྱི་ཡོད། ཨ་ནི་དེ་རིང་ཚོགས་འདུ་ཚོགས་པ་ཡིན། ད་སང་ཉིན་ཞོགས་ཀས་ཨ་ནི་ཁོ་རང་ཚོའི་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་མཉམ་དུ་ལ་འཛོམས་ཡ་ཡིན། ཨ་ནི་ཉིན་གུང་རྒྱབ་དེ་ལ་སློབ་ཕྲུག་ཚོས་ཀྱི་ཁ་གཏད་ངོ་བོའི་ཆ་ནས་ཨ་ནི་ཅིག་ཁྲོམ་སྐོར་བྱས་ཡིན་སོགས་པ་དེ་རེད་གསུངས་སོང་། དེང་སང་རྟ་དབང་ཁུལ་ལ་ཡིན་ནའི་རེད། འབུམ་སྡེ་ལ་ཁུལ་ལ་ཡིན་ནའི་རེད། ང་ཚོས་ཀྱི་ག་རེ་ཞུས་ཡོད་ཟེར་ན། ཨ་ནི་ཁྱེད་རང་ཚོ་དང་ང་ཚོ་ད་གང་ཅི་ཆོས་རིག་གཞུང་སྐད་ཡིག་མང་པོ་ཞིག་ད་ང་ཚོ་གཅིག་པ་རང་ཆགས་བསྡད་ཡོད་རེད། དེ་རེད་ཡིན་ཙང་ཅིག་ག་རེ་ཟེར་དགོས་རེད། མ་འོངས་པ་ལ་བོད་པ་ལ་དཀའ་ངལ་ག་འདྲ་བྱུང་བ་ནས་ང་ཚོའི་རྒྱབ་ལ་ཁྱེད་རང་ཚོ་ཡོད་པ་འདི་ད་ང་ཚོ་དཔེ་ག་དུས་ནས་བསམ་བསྡད་ཀྱི་ཡིན་ད་དེ་རེད་ཞུས་པ་ཡིན། ཨ་ནི་ཁོ་རང་ཚོས་ཀྱི་གང་དང་གང་བརྩམས་ཀྱི་ཡོད་པ་ཡིན་ནའི་གང་ཅི་མངོན་གསལ་དོད་པོའི་ཐོག་ནས་ཨ་ནི་ཚང་མས་ཤེས་པ་བཟོ་དགོས་དེ་གལ་ཆེན་པོ་རེད་དེ་འདྲའི་ཞུས་པ་ཡིན། མ་འོངས་པ་ལ་ཅིག་ད་སློབ་ཕྲུག་ཚོགས་པ་དེ་ཚོས་ཀྱི་ཡང་ཅིག་བོད་པ་ཕར་བསྒྱུར་ཟེར་ཡ་དེ་འདྲ་ཡོང་སྲིད་ཀྱི་རེད། གང་ཡིན་ཟེར་ན་སྔོན་མ་གཙོ་བོ་འདི་དང་པོ་97་ལོ་ལ་ཕྱི་1997་ལོ་ལ་ལས་འགུལ་བརྩམས་པ་རེད་བ། འདི་ཧ་ལམ་ཟླ་བ་3་དུ་རྒྱུན་མཐུད་ནས་འགྲོ་བ་རེད། དེ་རེད་ཡིན་ཙང་ད་ཁོ་མངོན་གསལ་དོད་པོ་འདོན་དུས་ཙམ་པ་ཨ་ནི་ཡང་ཅིག་སློབ་ཕྲུག་ལས་འགུལ་བརྩམས་མཁན་ཚོ་གིས་ཨ་ནི་བསམ་ཤེས་བྱས། ད་ཡང་ང་ཚོས་ལས་འགུལ་འདི་འདྲ་ཞིག་བརྩམས་པ་ཡིན་ན་ཨ་ནི་ཡང་ཁ་གཏད་འདི་འདྲ་ཞིག་ཡོང་གི་ཡོད་བསམ་ཡས་ཀྱི་ཚོར་སྣང་ཅིག་ཡོང་གི་རེད། དེ་འདྲ་ཞུས་པ་ཡིན། ཨ་ནི་དེ་ནང་བཞིན་བྱས་ནས་རྟ་དབང་ལ་ད་ཁ་སང་ངས་ད་གིན་ངས་ཞུས་པ་ནང་བཞིན་རེད། ཁོང་ཚོ་མི་མང་ལྷན་འཛོམས་གནང་བའི་གི་ཚོགས་མི་དགུའི་གི་རྗེས་ལ་སང་ཉིན་དེ་ལ་ཡང་ཨབ་སུ་ད་ལྟ་ཕ་གིའི་ཕྱོགས་ཀྱི་རྟ་དབང་ཁུལ་གྱི་ཨ་ནི་སློབ་ཕྲུག་ཚོགས་པ་ཁོང་ཚོ་ཚོགས་གཙོ་གཙོ་བོར་གྱུར་པའི་མི་བདུན་ཞིག་ཡང་ང་ཚོ་ཐུག་གར་སླེབས་སོང་། ཨ་ནི་ཁོ་རང་ཚོས་གི་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ཁོ་རང་ཚོས་ལས་འགུལ་ག་འདྲ་ཞིག་བརྩམས་པ་ཡིན་ནའི་བོད་པ་དམིགས་སུ་བཀར་ནས་ལས་འགུལ་བརྩམས་ཀྱི་མེད། གང་ཅི་ཁོང་ཚོས་ཀྱི་ཨ་རུ་ན་ཅལ་པྲ་དེཤ་ནང་ལ་མངའ་སྡེ་འདི་གི་ཁུངས་མ་ཡིན་པ་གཅིག་གིས་ཨ་ནི་མངའ་སྡེ་འདི་གི་ཐོབ་ཐང་ལེན་ན་འགྲིག་གི་མི་འདུག་འདི་ལས་འགུལ་འདི་བརྩམས་ཀྱི་ཡོད་ཟེར་གྱི་འདུག་ཨ་ནི་ད་ཁོ་རང་ཚོ་ཁྱིམ་མཚེས་འདི་ཨ་སམ་ཆེ་བ་རེད། ངས་ཀྱི་ཨ་སམ་གྱི་མི་དེ་ཚོ་སླེབས་པ་ཡིན་ནའི་འདི་ཁྱེད་རང་ཚོའི་ལས་འགུལ་ད་ག་རང་རེད་པས་ཟེར་དུས་ཙམ་པ་ད་ག་རང་རེད། གང་ཅི་ཨ་རུ་ན་ཅལ་གྱི་ཡུལ་མི་མ་ཡིན་པ་གཅིག་ཨ་ནི་ཨ་རུ་ན་ཅལ་ཡུལ་མི་གི་ཐོབ་ཐང་ལེན་པ་ཡིན་ན་ཁོ་ཚོས་ལས་འགུལ་འདི་བརྩམས་ཀྱི་ཡོད་ཟེར་ཡ་ལ་སོགས་པ་དེ་འདྲས་ལབ་ཀྱི་འདུག་ལ། ལགས་ལགས་སོ། ད་ཕྱི་ལོ་2014་ལོ་ལ་ཡ་ཅིག་རྒྱ་གར་གཞུང་གིས་ཅིག་བོད་དོན་ཐོག་ལ་ཡ་ཅིག་གི་བོད་མི་ཚོ་ཐོག་ལ་ཡ་སྨན་པའི་ད་ཅིག་གི་ཁྲིམས་གཞི་གཏན་འབེབས་གནང་ཡོད་པ་རེད། རོགས་རམ་གྱི་སྐྱབས་བཅོལ་བ་གི་དེའི་གི་ད་ནང་དོན་གཙོ་བོ་དེ་བོད་ཨ་རུ་ན་ཅལ་པྲ་དེཤ་ཁུལ་གྱི་ད་ཅིག་གི་མི་མང་ཁྲོད་ལ་ཡ་ཅིག་གསལ་པོ་རུ་ག་ཚོད་བྱུང་ཡོད་ན། ད་གཙོ་བོ་དེ་ད་ལྟ་ང་ཚོའི་སྤྱི་ཁྱབ་བློན་ཆེན་ད་པད་མ་མཁའ་འགྲོ་ལགས་རེད། ད་གཙོ་བོ་ཁོ་རང་གི་ཡབ་དེ་ད་ རྒྱལ་བ་རིན་པོ་ཆེ་ལ་དཔེ་དད་པ་འདུན་པ་དཔེ་ཤུགས་ཆེན་པོ་ཡོད་བསྡད་མཁན། ཨ་ནི་བུ་དེ་ད་ལྟ་སྤྱི་ཁྱབ་བློན་ཆེན་ཆགས་བསྡད་རེད། ཁོ་རང་གིས་དེ་ནང་བཞིན་རེད་འདུག་བ། དེ་འདྲ་ཡིན་ཙང་གང་ཅི་ཁོ་རང་གིས་ཨ་ནི་ཨ་རུ་ན་ཅལ་ཁུལ་ལ་ཨ་ནི་2014་ལོའི་གི་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱས་ཏེ་ཕྱག་བསྟར་གནང་གི་ཡིན་གསུངས་པ་ཡིན་ཙང་། འདི་ནས་ཨ་ནི་གནས་ཚུལ་འདི་ཁོང་ཚོ་འདི་བྱས་ཡོང་གི་ཡོད་རེད་བ། གང་ཅི་ད་མགོ་ག་གེ་ཚོས་ཀྱི་ཡོད་མེད་ད་ཧ་གོ་མི་འདུག་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་སློབ་ཕྲུག་ཚོས་ཀྱིས་ད་གིན་ངས་ཞུས་སོང་ཨ། 1962་ནས་བཟུང་སྟེ་བསྟན་འཛིན་སྒང་ལ་ཨ་ནི་བསྡད་བསྡད་མཁན་འདི་གའི་ཐོ་གཞུང་དགོས་ཡོད་ཟེར་བ་རེད། 1962་ཞིག་ད་བསྟན་འཛིན་སྒང་ཞིག་ད་ཆགས་ཁོ་རང་ཡོད་མ་རེད། དེ་ཡིན་ཙང་ད་ཤེས་ཀྱི་ཡོད་མ་རེད་བ། མ་ཤེས་བྱས་ནས་ད་ག་ཚོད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 ་ཅིག་བྱས་ཡོང་གི་ཡོད་རེད་བ། དེ་ནང་བཞིན་བྱས་ནས་2014་གི་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་དེའི་ནང་ལ་གང་དང་གང་ཚུད་ཡོད་པའི་འདི་གས་དེ་ད་ཅིག་ག་རེ་ཟེར་དགོས་རེད། མགོ་མཇུག་ཙམ་མ་གཏོགས་ནང་དོན་ག་རེ་ཡོད་མེད་དེ་ཕལ་ཆེར་མགོ་ཚོས་ཀྱི་ཡོད་མ་རེད་བསམ་གྱི་འདུག་ཨ་ནི་ལྷག་པར་དུ་ང་ཚོ་འབོམ་སྡེ་ལ་གི་ཨ་ད་ཌི་སི་རྫོང་དཔོན་མཇལ་འཕྲད་ཞུས་པའི་སྐབས་ལ་གསུང་གི་འདུག་ད་འདི་ཚོའི་གྲས་དེ་ཞེ་དྲག་གི་གནས་ཚུལ་གལ་ཆེན་པོ་ཞེ་དྲག་བཙལ་ཡོད་མ་རེད། དེ་གས་དེ་ལས་མེད་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་མི་མང་ལ་བརྡབ་གསིག་བཏང་བསྡད་མཁན་དེ་འདྲ་རེད་མ་གཏོགས་པའི་ཞེ་པོ་ཅིག་གཏིང་ཟབ་པོའི་གི་དེ་འདྲའི་གལ་མ་རེད་ཟེར་ལབ་ཀྱི་འདུག་བ་ལ། སྐུ་ངོ་ད་ལྟ་དེ་བཙན་བྱོལ་བོད་མིའི་གི་མཐུན་རྐྱེན་སྦྱོར་སྤྲོད་ཀྱི་དེ་ད་ཅིག་ད་སྔ་ཕྱི་མ་གཏོགས་ཅིག་རྒྱ་གར་གྱི་ཅིག་མངའ་སྡེ་ཁག་ཚང་མའི་ནང་ལ་ཅིག་ད་དངོས་གནས་བྱས་ན་ལག་ལེན་བསྟར་དགོས་སོགས་ཅིག་རྒྱ་གར་གཞུང་གི་ངོས་ནས་དེ་དགོངས་བཞེད་དེ་འདྲ་རེད། དེ་ཡིན་ནའི་ད་དེ་ད་ཨ་རུ་ན་ཅལ་པར་དེཤ་ནང་ལ་གནས་ཚུལ་དེ་གསལ་པོ་ཞིག་ཆགས་པ་རེད། ཡིན་ནའི་མངའ་སྡེ་གཞན་དག་ནང་ལ་ཡང་དེ་འདྲའི་གི་དེ་ཚ་བའི་ཅིག་གི་མངའ་སྡེ་གི་མི་མང་ཚོས་དེ་ཅིག་མི་དགའ་བའི་དེ་འདྲའི་རྣམ་འགྱུར་ཡོད་པ་དེ་འདྲ་རྣམ་པ་ཚོས་གསན་ཨ་ཡོད་གས། ངས་ད་ལྟ་བར་དུ་དེ་འདྲའི་ཅང་གོ་མ་སོང་ལ། ད་དེ་ཨ་རུ་ན་ཅལ་ནང་སློབ་ཕྲུག་ཚོགས་པ་ད་ལྟ་སུ་མ་ཟེར་མཁན་དེ་གི་ཅིག་ལབ་ཀྱི་ཡོད་རེད་མ་གཏོགས་པས་དེ་འདྲ་གང་ཡང་གོ་མ་སོང་ལ། ལགས་ལགས་སོ། ལགས་ལགས་སོ། ད་དེ་འདྲ་བཤད་བྱས་ངས་དེ་རིང་ཅིག་རྣམ་པ་ཚོས་སྐུ་ངོ་ལ་ཡ་ཅིག་ག་ཚོད་རེད་བཀའ་མོལ་བཀའ་འདྲི་མང་པོ་ཅིག་འདུག་ཞུས་པ་ཡིན། དེའི་ནང་ནས་ད་ངའི་བསམ་པར་ཡ་ཅིག་ག་ལ་གང་འཚམ་ཅིག་གི་གནད་དོན་དེ་ནང་སོས་སོ་བསམ་གྱི་འདུག་དེ་ཡིན་ན་དེའི་ནང་ནས་ཁ་ཤས་ཅིག་ད་ལས་སྲིད་པ་ཅིག་རེད། ཡིན་ནའི་སྐུ་ངོ་གིས་ཅིག་ཚུར་ལྗགས་ལན་དེ་གའི་རྒྱས་ཤིང་རྒྱས་པ་གནང་སོང་བྱས་ཙང་ད་ངས་མཐའ་མ་དེ་ཞུ་ཡ་ཡིན། ད་རྣམ་པ་ཚོས་ད་ལྟ་ཅིག་ལས་འགུལ་འདི་འདྲ་ཞིག་སྤེལ་གནང་ཡོད་པ་སོང་ཙང་ད་ལས་འགུལ་ག་འདྲ་ཞིག་སྤེལ་གནང་བ་ཡིན་ནའི་དེ་མཇུག་སྐྱོང་གནང་ཡ་དེ་གལ་ཆེན་པོ་ཡིན་པ་སོང་ཙང་ད་མ་འོངས་པར་སླར་ཡང་ད་ཅིག་གི་ད་དཔེར་ན་བྱང་ཤར་ཁུལ་གྱི་མངའ་སྡེ་སྤྱི་རེད། ལྷག་པར་དུ་ཨ་རུ་ན་ཅལ་ཡ་ནང་ལ་ཡ་ཡང་ཅིག་གི་ད་ད་ལྟ་བར་དུ་སྤེལ་བའི་ལས་འགུལ་འདི་ད་ཅིག་མུ་མཐུད་ཅིག་མཇུག་སྐྱོང་གནང་བྱས་ནས་ཡང་གྲུབ་འབྲས་ད་ཅིག་གི་ཐོན་ཡ་གི་ད་གསལ་པོ་ཞིག་ཆགས་ཡ་གི་དེ་འདྲས་ཀྱི་དགོངས་པ་རུ་ག་རེ་བཞེས་ཀྱི་ཡོད་ན། ལགས་འོང་། ད་ང་ཚོ་སྔོན་མ་2013་ལོ་ལ་ཞུ་གཏུག་ལས་འགུལ་བརྩམས་པའི་སྐབས་ལ་བློན་ཆེན་དང་ཨ་ནི་ཅིག་དབུས་ཀྱི་གྲོས་ཚོགས་འཐུས་མི་ནས་རེད། མངའ་སྡེ་སོ་སོའི་གི་གྲོས་ཚོགས་འཐུས་མི་རེད། མང་པོ་ཞིག་གིས་འདི་གསུང་གི་འདུག་འདི་ཕན་པོ་ཞེ་པོ་འདུག་ང་ཚོས་གནས་ཚུལ་དེ་ཚོ་ཁྱོན་ནས་ཤེས་ཀྱི་ཡོད་མ་རེད། དེ་ཙང་དེ་རིང་ཁྱེད་རང་ཚོ་ང་ཚོ་ཐུག་པ་ཙམ་མ་ཡིན་པ་བྱས་ནས་ད་གནས་ཚུལ་འདི་གང་ཅི་ཡང་ནས་ཡང་དུ་འདིའི་སྒང་ལ་ཡང་བསྐྱར་ག་རེ་ག་རེ་ཆགས་པ་རེད། ད་ཨབ་ཌེ་ཊི་བྱས་ཟེར་གི་འདུག་ཨ། འོ་འདི་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ཚུལ་གསུང་གི་འདུག་དེ་ཙང་ད་ལྟའི་ཆ་ནས་བྱས་པ་ཡིན་ནའི་ད་ང་ཚོ་ད་ལྟ་མཇལ་འཕྲད་ཞུ་ས་དེ་དཔོན་པོ་འདི་གས་ཚང་མ་ལོ་ཅིག་ད་རྡ་རམ་ས་ལ་ཡོང་གི་ཡིན་ཞུ་གསུང་གི་འདུག་ཨ། ཚང་མ་ལོ་ད་ང་ཚོའི་སྒྲིག་འཛུགས་སྐོར་ལ་ཅིག་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ཨ་ནི་ཁོ་རང་ཚོའི་གི་ད་ཅིག་རྡ་རམ་ས་ལ་ཡོང་འདོད་ཡོད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་གྱི་འདུན་པ་ཡོད་ཟེར་ཡ་ལ་སོགས་པ་ད་ང་ཚོ་མཇལ་སྐྱོང་ནང་ནས་ཕལ་ཆེར་ཅིག་གིས་འདི་འདྲ་གསུང་གི་འདུག་དེ་ཙང་ད་རྡ་རམ་ས་ལ་ལ་ཅིག་ཕེབས་འདི་གནད་འགག་གསུང་གི་འདུག་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་གི་ཅིག་གྲོས་ཚོགས་འཐུས་མི་ཡིན་ནའི་རེད། བློན་ཆེན་ཡིན་ནའི་རེད། དེ་མ་ཡིན་པའི་ད་ང་རང་ཚོ་འདི་གས་འདི་འདྲའི་ཅིག་ཕེབས་ཚར་བའི་རྗེས་ལ་ང་ཚོའི་གི་སྒྲིག་འཛུགས་ཀྱི་གནས་བབ་འདི་ཅིག་གཟིགས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཅིག་མཇལ། འདུག་བྱེད་དུས་ཙམ་པ་ཨ་ནི་ང་ཚོའི་གི་གྲོགས་པོ་བརྟན་པོ་འདྲ་ཆགས་ཡོང་གི་འདུག་ཨ། དེ་ཙང་མ་འོངས་པ་ལ་ད་དེ་འདྲའི་ཞུ་དགོས་ཡ་མང་པོ་ཆགས་ཀྱི་འདུག་ད་སྤྱི་ཁྱབ་བློན་ཆེན་གཙོ་བོར་གྱུར་པའི་གི་མང་པོ་ཞིག་ཕེབས་ཀྱི་ཡིན་གསུང་གི་འདུག་ཕེབས་ཀྱི་ཡིན་གསུངས་པ་ནང་བཞིན་བྱས་ནས་ང་ཚོའི་གི་ད་མགྲོན་བརྡ་ཕུལ་གྱི་ཡིན་ཞུས་ཡོད། དེ་ཙང་འདི་འདྲའི་བྱས་ནས་ཨ་ནི་མཇུག་སྐྱོང་གནང་དགོས་དེ་གནད་འགག་གསུང་གི་འདུག་ནའོ། ལགས་ལགས་སོ། ད་དེ་རིང་གི་སྐབས་སུ་བ་ལ་ཡ་གཅིག་གི་ང་ད་སྤྱི་འཐུས་ལྷན་ཚོགས་ཁོངས་ནས་ད་ལྟ་སྐུ་ངོ་པདྨ་འབྱུང་གནས་མཆོག་གིས་དབུ་ཁྲིད་པའི་ཚོགས་ཆུང་ཞིག་གིས་རྒྱ་གར་བྱང་ཤར་ཁུལ་ལ་ཡ་ད་གཅིག་གི་བོད་དོན་ཞུ་གཏུག་གནང་པ་དང་དེ་འདྲའི་སྐོར་ལ་ཡ་ངས་བཀའ་མོལ་ཅིག་ཞུ་ཡ་གི་གོ་སྐབས་བཙལ་བྱས་ནས་རྣམ་པ་ཚོས་བགྲོ་གླེང་འདི་ནང་ཞུགས་པ་འདི་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་སྟོབས་ཡིན་ལགས། ཨ་ནི་བརྙན་འཕྲིན་གསན་མཁན་རྣམ་པ་ལྷན་རྒྱས་ལ་ཡང་ཕྲན་མེ་པ་ཏོག་གིས་ཐུགས་རྗེ་ཆེ་ཞུ་གི་ཡིན།